དེ་ཡིན་ན་ད་ད་ཐེངས་གི་ཤུགས་ཡ་འདུག་ཚ་ཚ་ད་ཆེ་ཡིན་ཞིག་མོ་གི་དེར་གི་རྒྱུ་མ་རེད། ད་ད་གི་གི་ཆོག་གི་འབུ་འགྱོ་དེ་ཟིན་ན་ད་ཐག་བཅད་དང་ད་ད་གི་མོ་ཅང་ཐབས་ཤེས་འདྲ་བོ་གི་མེད་གི། དེ་ནས་ད་ནམ་ཟིག་ག་དཔོན་པོ་སང་གི་འགྱོ་ཟེར་ཡ་ད་འགྱོ་ལ་ཡོད་ཨོ་ཕེ་ཡ་ད་མ་སོང་ཚེ་ད་མི་ཉི་དག་ཞིག་ཨ་ཐོན་ན་བསམ་ནི་ད་ད་དེ་ཡིན་ནི་སེམས་འདྲ་བོ་འཕྲང་ནི་ད་སྒུག་ནི་དེ་ཡིན་ནི་བསྡད་ན་ཧི་གི་ད་ཡོང་རྒྱུ་ཟིག་དེ་ཡིན་ནི་མེད་གི། ད་ཅང་ཟླ་བ་བཞི་བ་ར་ད་འོང་ཚིག་གི་མེད་གི། ཁ་ཁ་མེད་གི། ད་ཁོང་གཉིས་ཀྱི་ཁ་ཆད་ད་དུས་ཐོག་ར་ཐོན་གི་མེད་གི། ད་ཟླ་བ་བཞི་བ་ཚེས་ཀྱི་རྫ་ཚིག་འདྲ་ཟིག་ཡོད་གི། དེ་མི་ཟིག་གི་མཚམས་ཟིག་ག་ད་ཉིན་ཚིག་ཟིག་ག་ད་མྱི་ཟིག་ངག་བཏང་འོག་གི། ད་སྟོང་དཔོན་སང་གི་ཚོགས་ཟེར་གི། སང་ཉིན་ད་ལྟ་རིག་ད་དུ། འུ་ཆོ་བླ་མ་བུ་འདི་ནི་ད་ལྷ་ས་འགྱོ་རྒྱུ་ཡིན། དུ་བརྫིས་ཡོད་གི། དེ་ད་ནི་ཅང་ཅིག་ག་ཐབས་ཤེས་ཟིག་གི་མེད་གི། ད་ལྟ་གི་ཁོང་ཅག་གི་གྲ་འགྲིག་ཡིན་ནི་ཅ་ལག་ད་དུ་སོ་ཆ་ཚང་བོ་དུ། ད་བསྡུ་གསོག་རྒྱབ་ད་དུ་ནི་ད་ད་དེ་ཕྱིར་ཉིན་ད་ཧ་ཀ་ནི་རྟ་བཞོན་འགྱོ་བཞོན་ནི་ད་ལྟ་གི་ལམ་ཁ་ནི་བྱ་རྒྱུའི་གྲོ་ལུག་དུ་སོ་དེ་དུ་ནི་ད་ད་ཁོང་ཀ་སྟོང་དཔོན་སང་གི་རྫ། ད་ལྟ་ཡིན་ན་ཁོང་ཅག་གི་ལྷ་ས་བ་སོང་ནི་རེད། ད་ལྟ་དུས་ལྷ་ས་སོང་ན་ད་ཅང་ལམ་ནི་དྭངས་མོ་ཡིན་ནི་ད་རང་ད་ཅིག་སེམས་ཅན་འདི་དུ་སོ་དེ་དུ་ནི་ད་ད་མཚམས་མཚམས་གི་ས་ཆ་སྐྱིད་ས་དུ་སོ་ནི་ད་མ་ཧྲུ་ནི་བསྡད་དུ་ལུག་འདྲ་བྱས་ཤ་འདྲ་བཙུགས་ད་ལྟ་རིག་ཉི་མ་ཆེ་རེ་བསྡད་ད་ལྟ་རིག་ནི་ལྷ་ས་འགྱོ་རྒྱུ་ཟིག་རེད། དེ་ཡིན་ནི་ད་ད་ལྟ་གི་ཁོང་ཅག་གི་ལྷ་ས་བ་སོང་ནི་རེད། ད་རང་མོ་ཕྱི་སུ་ཅིག་གཟུགས་འདྲ་བོ་དུ་ད་ཧ་མ་གཉིས་ཀ་ད་སྟོང་དཔོན་སང་འགྲོ་ནི་ལྷ་ས་འགྱོ་གོ་ནི་རེད་མ་གཏོགས་གི་ནི་མོའི་སེམས་དུ་གང་ཟིག་ག་ཤུ་བའི་ལུས་ད། ད་མོའི་སེམས་ཟིག་ག་ད་སང་ཉིན་འདི་རེད། ཟླ་བ་བཞི་བ་ཚེས་ལ་ཡོད་གི། ཟླ་བ་བཞི་བ་ཚེས་བཏང་ན་ད་ཁར་ཀ་མོ་སྐོར་རྒྱག་ནས་ཐོན་འོང་ནི་རེད། ད་སྙིང་རྗེ་ད་ཐོན་ཁྱེད་རང་འདུག་ན་ད་རང་ང་གང་ང་འགྱོ་དགོ་ནི་རེད། ད་ཅི་ག་ཐུག་ས་ནི་མེད། ཁོང་ཀ་ནི་ཤུར་གཏོང་ཡིན། ད་དེ་མི་ཏག་ཏག་བསམ་ནི་འདང་རྒྱབ་པ་སོང་ན་ད་རང་ང་མོ་ཧ་གི་ནམ་ཚ་ཟིག་འགྱོ་གི་ངོགས་ཟེར་རྒྱུ་ཟིག་མེད་གི། དེ་ནས་ད་ཁོང་ཅག་ག་ཡ་ར་ལྷ་ས་སོང་གི་སོང་གི་ས་མཚམས་ཟིག་ག་ད་ཟླ་བ་བཞི་བ་ཚེས་དང་ད་ཟླ་བ་བཞི་བའི་ད་ཟླ་དཀྱིལ་ཟིག་ག་ཐོན་ཅག་ད་ད་དེ་དུས་ལྷག་པར་དུ་ད་མོ་ཞིག་གྲང་གི། ད་མོའི་སེམས་ཟིག་ག་ད་མཚམས་ད་ད་མོ་སྐོར་རྒྱག་ནས་ཐོན་ད་ཡོད་ནི་རེད། ད་སྙིང་རྗེ་ཅི་ག་ཐུག་ས་ཆི་དོན་ནི་མ་རེད། ད་དེ་ཡིན་ནི་ཁ་ཕྱིར་ར་འཁོར་ནི་བུད་སོང་ནི་རེད། ད་དེ་མི་བསམ་དེ་མི་ཏག་ཏག་གི་འདང་རྒྱབ་བ་དེ་ཡིན་ནི་ད་ནི་ད་ད་གི་མོ་ལམ་འདྲ་རྒྱབ་བ་འགྱོ་རྒྱུ་མི་མོ་ཅང་ཐབས་ཤེས་འདྲ་མེད་གི། དེ་ཡི་ད་དུ་ད་ཁོང་ཅག་ག་ལམ་ཁ་ནས་ཟླ་བ་དྲུག་འདྲ་ཟིག་འགོར་ད་དུ་ནི་ད་ཉིན་ཚིག་ད་ད་ཁོང་ཅག་ག་ལྷ་ས་ཐོན་བཏང་ད། ད་ཁོང་ཅག་ག་ལྷ་ས་ཐོན་ནི་ནི་ད་དེ་ཡིན་ན། ད་ཁོང་ཅག་ག་ཅིག་མ་ཡིག་རང་ཁི་ཅིག་ཨ་སྐྱོ་རེ་ལྷ་ས་སོང་བ་ནི་འདྲ་དེ་མི་ཟིག་ད་མི་འདྲ་གི། ད་ཅིག་སྟོང་དཔོན་སང་ད་ལྷ་ན་སོང་བ་ནི་རེད། ད་ཅིག་གང་ཟིག་ག་མྱི་འདྲ་མང་ནི་རེད། རྒྱུ་ནོམ་པ་མང་ང་ཀ་བ་ནི་རེད། དེ་དོ་ནི་རེད། ཅིག་ཚབ་ཁ་འདྲ་བོ་ཆེ་གི། དེ་ཡི་ད་དུ་ད་ཀུན་པོ་ཅིག་ཉམས་འཇོག་འཇོག་ས་ཅིག་ཀུན་པོ་བསྟན་འདུག་ས་འདྲ་འདྲ་དེ་མི་ཟིག་རེད། དེ་ནས་ད་ཁོང་ཅག་གི་ལྷ་ས་ནས་ད་རིམ་ཐ་འདྲ་ཡི་ད་དུ་ད་ཅིག་གི་དངུལ་སྐོར་འདྲ་ར་ད་རྒྱུ་ནོམ་པ་འདྲ་འདྲ་དེ་མི་མང་ང་གྲ་འགྲིག་ཡི་ད་དུ་ནི་ད་ད་ཁོང་ཅག་གི་ལྷ་སའི་གླིང་ནས་ད་འཇའ་ས་སྐོར་ས་ཆ་ཀ་ད་རྟེན་འཇོག་ཡི་ད་དུ་རྟེན་བཞེངས་ཡི་ད་ཁོང་ཅག་གི་ཆོས་དགེ་བ་སྒྲུབ་དེ་རིགས་ཡིན་ན་ད་མོ་སོང་ས་བསྡད་ས་ཆོས་དགེ་བ་ཟིག་སྒྲུབ་ས་ཆ་ཚང་བོ་ནས་ད་མོ་སྔར་གི་མྱི་དུ་ཅིག་དུ་བླ་མ་ཡག་པ་ཟིག་འགྱོ་རྒྱུ་དུ་ཅིག་མཐོང་དམ་ཉེར་ཀག་ཞིག་ཐུག་རྒྱུ་དུ་ཟིན་ནི་ད་ད་སྨོན་ལམ་དུ་རྒྱབ་ནི་དེ་དེ་ཅིག་དཀའ་ཟིག་ཆད་ཀ་མ་བཅུག་གི་དུ་ཡིན་ནི་སོང་ནི། དེ་ནས་ད་ཁོང་ཅག་གི་ལྷ་སའི་གླིང་ནས་ཅིག་ཆོས་དགེ་བ་སྒྲུབ་རྒྱུ་དང་མཇལ་སྐོར་ཡེད་རྒྱུ་ཚང་མ་ད་འཚག་ནི་ད། དེ་ནས་ད་ཉིན་ཚིག་ད་ཁོང་ཅག་གི་ཆ་ཚང་བོ་དུ་ལྷ་སའི་ཁྲོམ་མེ་སོང་ནི་ད། ད་དེ་ཁྲོམ་ནས་ཕྱི་རྒྱལ་བ་དཔའ་ལེན་ནི་ཉེ་ཐུག་དང་ད། དེ་ནས་ད་དེ་ཕྱི་རྒྱལ་བ་དེ་གཉིས་ཀས་སྐད་སྒྱུར་ཟིག་བལྟས་ནི་ནི་ད་སི་ར་ཁོང་ཅག་གི་བཤད་གི་ད། ད་ཁོང་གཉིས་ཀ་ཡིན་ན་ད་དེ་མི་དཔར་ལེན་ནས་དེ་གི་རི་མོ་འདྲ་མི་འདྲ་འབྲི་ནས་དེ་མི་གི་ཁྱབ་བསྒྲགས་ཡིན་ནི་གཉིས་ཡིན་ད། ད་ཁྱི་ཆུའི་ནང་ན། ཀྱག་ཀྱག་གི་ད་དེ་མི་ཞི་ལི་ཞི་མོ་ཡག་པ་དེ་མི་ཡོད་གི། དེ་ན་ད་ཁྱི་ཆུའི་ནང་གི་དེ་མི་ཞི་མོ་ཡག་པ་ཟིག་ད་ཞི་ལི་ཡག་པ་ཟིག་གཉིས་ཀ་ཁོང་གཉིས་ཀྱི་ས་ད་དེ་ནི་ད། ད་ལྟ་གི་དཔར་དེབ་བླངས་ནི་རི་མོ་རེ་བྲིས་ནི་དེ་ཡིན་ན་ཨ་ཆོག་གི། དེ་ཟིན་ནི་སི་ར་བཤད་གོ་གི་ད། ད་ལྟ་དུས་དེའི་སྟོང་དཔོན་སང་ད་ཁོང་གི་ཧ་དུ་སུ་ར་དེ་ད་ཆོག་གི། དེ་ཅང་མི་ཆོག་རྒྱུ་མེད་གི། དེ་ཟིན་ཐ་ད། དེ་ནས་ད་ཁོང་ཅག་གི་ཞི་མོ་ཟིག་ག་ད་ཁྱི་ཆུའི་ནང་གི་ཡག་མ་ཟིག་དེ་རིགས་ནི་སི་ར་ས་གོ་གི་ཟེར་གི་ད། ད་ཞི་མོའི་ནང་གི་མོ་ས་ཐ། དེ་ནས་ད་ཞི་ལི་ཟིག་ག་ཡང་དེ་མི་ད་ཞིག་གི་ས་ར་ཡག་པ་ཟིག་ས་གོ་གི་ཟིན་ནི་ས་ཐ་ད། ཞི་ལི་ད་སྟོང་དཔོན་གི་བུ་ཟིག་ག་ཡང་ད་མོའི་ན་ཚད་ཏག་ཏག་ཡིན་ནི་དེ་མི་ས་ར་ཟིག་ག་ས་ར་ཞིག་གི་ཡག་ད་ས་ར་འགྲིག་ད་དེ་མི་བཟོ་ད་དུ་ས་ཐ། ད་ཁོང་གཉིས་ཀ་དེའི་ཕྱི་རྒྱལ་དུ་གཉིས་ཀའི་ཁྱི་དང་ནི་ད་ད་ཅིག་མཉམ་དུ་དཔར་ལེན་ནས་སོང་ད་རི་མོ་བྲིས་དེ་མི་ཧ་ར་ས་ར་ནག་གི་ནོག་གི་ཡིན་ནི་ལྷ་སའི་གླིང་ནས་ད་ཉི་མ་ཆ་ཙིག་གི། ད་ཁོང་གཉིས་ཀ་ཅིག་ལྷན་འགྱོ་ལྷན་འདུག་འདྲ་ཟིག་ཡིན་ནི་ད། སྟོང་དཔོན་གི་བུ་ད་ཁོང་གཉིས་ཀ་དེ་ནས་ད་ཤི་ཀི་ཤི་ཀ་ཅིག་དཔེ་མེད་གི་སྤྱིར་བཏང་གི་ཡིན་ན་ད། རི་སྡེ་བ་ད་གཅིག་འདྲ་བོ་ཡིན་ནི་རེད། ད་གི་ལམ་ཁ་ནས་ཡར་འགྲོ་ནི་ཡོང་ནི་རེད། ད་ཧར་སི་རེ་ཅིག་ཆ་རྒྱུས་ལོས་ཡོད་ད། ནམ་རྒྱུན་ཅིག་ཧི་གི་དེ་མི་གི་ཅིག་ད་ཧ་ར་སི་ར་ཅིག་ཧྲིབ་ལ་ཡིན་ནི་འགྲོ་བཏང་ནི་འདྲ་འདྲ་ཟིག་ཧི་གི་མེད་གི། དེ་ནས་ད་ད་ཐེངས་ད་ལྷ་ས་ནས་ད་ད་རེས་ད་དེ་ནི་ད་ཕྱི་རྒྱལ་བ་དེ་གཉིས་ཁྱི་ད་ཁོང་གཉིས་ཀ་ཤི་ཀི་ཤི་ཀ་ཅིག་ཆ་ཡོད་རྒྱུས་ལོ་འདྲ་ཅིག་ཧི་གི་ཧྲིབ་ལ་འདྲ་ཡོད་ནི་ཅིག་དེ་མི་ཟིག་ག་ལོག་ད། དེ་ནས་ད་སྟོང་དཔོན་གི་བུ་དེ་ད་མོ་བཤད་རྒྱུ། ད་ ད་ཅང་གི་གཉིས་ཀ་ཅིག་དེ་མིན་ནི་ད་དགའ་རོགས་འདྲ་བོ་སྒྲིག་ནི་ད་དེ་ཡིན་ན་ཨ་བ་གི་དེ་ནི་མོ་དེ་ཡིན་ནི་བཤག་གི། ད་ལྟ་གི་མོའི་ཧུ་གི་དེ་ད་ཅིག་ཡ་ཟི་ཆེ་ད་གི་མ་ཡིན། མོའི་སེམས་མེད་ད་ད་མོ་ངར་གི་མྱི་དེ་མོ་བསམ་རྒྱུ་ནི་མ་རེད། ད་ལྟ་གི་མོའི་ཧ་ར་ཟེར་རྒྱུ་བོ། ད་ཁྱོད་སྟོང་དཔོན་ཟིག་ཟེར་ན་དེ་མི་དཔོན་པོ་ཆེ་སང་ཟིག་གི་བུ་རེད། ད་ཁྱོད་ད་དཔོན་པོའི་ཤུལ་རེད། ད་དེ་མི་ཟིག་ག་ད་མོའི་དཔོན་མོ་ཟིག་ད་ཞིག་ཉན་ནི་མོ་ད་རང་གི་ཁྱིམ་ཚང་ཕལ་བ་གི་བུ་མོ་ཟིག་རེད། དེ་ཡིན་ན་གི་ཉི་ད་ཧ་གི་ཤི་གི་དེ་མི་འགྲིག་གི། གི་ཉི་ད་ཤི་གི་ཤི་གི་མི་མཛའ་གི། དེ་ཟིག་ད་མོ་དེ་མི་ཟིག་གི་ནང་ཧ་ར་ཁག་འདྲ་བོ་བཞག་ནི་ད་ད་གི་མོ་ཧུ་གི་ཅིག་ཡ་འདྲ་བོ་ཧུ་གི་མ་བརྫིས་ད་ཆེ་ཟིག་ད་མོ་ད་མོ། སེམས་ཟིག་ག་རང་ཧ་གི་ད་མོ་ངར་གི་མྱི་ད་མོ་བསམ་རྒྱུ་མེད་གི། སྟོང་དཔོན་གི་བུ་ད་ར་ཤི་གི་ཅིག་ས་རུ་སྟོབས་ཅན་འདྲ་འདྲ་མྱི་ཅིག་ཡ་རབས་འདྲ་འདྲ་དེ་མི་ཡིན་ད། ད་མོ་ཧ་གི་དེ་ཐོག་ག་སེམས་འཛིན་འཁོར་ཁ་ཟིག་ད་ཆེ་ཉི་ན་གི་མི་ཉན་གི། དེ་ཡི་ད་ཁོང་ཅག་གི་ལྷ་སའི་གླིང་ནས་ད་དེ་རིགས་ནི་འཚག་ནི་ད་མ་ར་ད་ཡུལ་ཕྱོགས་ཨེ་ཡོང་ནི་དེ་ཡིན་ནི་རེད། དེ་ཡིན་ན་ད་ལམ་ཁ་ནས་ད་དེ་སྟོང་དཔོན་གི་བུ་དེ་ད་ཁུར་གི་ཅིག་སྟབས་ལེགས་ན་ཁུར་གི་མོ་ཅིག་རེ་བཤད་དེ་ཡི་ད་ཁུར་གི་ཅིག་སྟབས་འདྲ་བོ་མ་བདེ་དུས་བ་ར་ཅིག་མྱི་རེ་མངགས་དེ་རིགས་ནི་ད། ད་མོ་ཆེན་འདི་ནས་ཅིག་ད་གི་གཉིས་ཀ་ཅིག་དགའ་རོགས་འདྲ་བོ་ཡིན་ན་བཟའ་ཚང་འདྲ་བོ་ཡིན་ན་དེ་ཡིན་ན་ད་ད་གི་ཅང་ཁྱོད་ཁོའི་ད་གི་མནའ་མ་ལེན་རྒྱུ་ཡིན། ད་ཁྱོད་དཔོན་མོ་ཆགས་རྒྱུ་རེད། དེ་རིགས་འདི་ནི་ད་མོ་ཞིག་གི་ཁ་བརྡ་འདྲ་བོ་མང་ང་ཡེད་གི་ད་ད་མོ་གི་དང་ལེན་འདྲ་བོ་མ་ཡིན། དེ་ཡིན་ན་ད་ད་ཁོང་ཅག་ག་མ་ར་ཡུལ་ཕྱོགས་གི་ཐོན་གྱི་ཟླ་བ་གཅིག་འདྲ་ཟིག་ཡོད་སྲིད། དེ་མི་གི་ས་ཟིག་ག་ཐོན་དུས་ན་ད་དེ་སྟོང་དཔོན་ཚང་གི་ད་ཡུལ་གི་མཁར་རྫོང་ནང་ནས་རྟ་བ་ལྕམ་མྱི་30་ཐམ་པ་འདྲ་འདྲ་ཟིག་ད་ཡར་སྟོང་དཔོན་ཚང་གི་སྔུན་ནས་ཟླ་བ་གཅིག་འདྲ་ཟིག་གི་སྔུན་ནས་ད་ཡར་བསུ་མ་ཡེད་ནི་ཟིག་ན་འཚམས་ཞུ་ཡེད་ནི་ཟིག་ན་དེ་མི་མངགས་བཏང་འོག་དེ་མི་གི་ད་ཉིན་ཚིག་ཟིག་ག་ད་ལྕམ་མྱི་མང་ཟིག་ཐོན་བཏང་ཐལ་ད། དེ་ནས་ད་ཁོང་གི་ཧ་ཡིན་ན་སྟོང་དཔོན་ཚང་གི་ཁ་རྟ་ཡིན་ནི་རེད། ད་ལྟ་གི་སྟོང་དཔོན་ཚང་འདི་ལྷ་ན་མང་ཆེ་བ་ད་འགྲོ་ནི་བསྡད་སྡོད་ནི་རེད། ད་གི་ད་དེའི་རྟ་བ་ལྕམ་མྱི་དེ་ཚོ་ད་སྟོང་དཔོན་ནས་ཡོང་ནི་ད་མཇལ་ཁ་འདྲ་བླངས་དེ་རིགས་ཁ་བརྡ་ཡིན་ནི་དེ་ཡིན་ནོ། ད་དགོང་ཁ་སི་ར་ཡོང་ནི་ཁོང་གི་ཧ་རྒན་གི་ཁ་བརྡ་ཡེད་གི་ད། ད་དེ་རིང་སྟོང་དཔོན་ཚང་གི་མདུན་ནས་ཐོན་ནོ་རྒྱུས་ད་ཡུལ་ཕྱོགས་གི་ཡོང་ནི་དེའི་རྟ་བ་ལྕམ་མྱི་དེ་ཚོས་བཤད་ན། ད་ན་ནིང་སྟོང་དཔོན་ཚང་ཁྱེད་ཀ་ལྷ་ས་སོང་ནི་ད་ཟླ་བ་གཅིག་འདྲ་ཟིག་མི་མ་འགོར། དེ་མི་ཟིག་གི་འཕྲོ་ནས་ད་སྟོང་དཔོན་ཚང་གི་རྟ་ཁྱིའི་ནང་ང་ད་ཅི་ཧ་བརྒྱུགས་ནི་ད་རྟ་དམ་ཚིག་ཅི་ཧུས་དེ་ད་ནི་ད་དེ་ཡིན་ནི་བུད་སོང་། དེ་ནས་ད་ཁོང་ཆུ་བོ་རམ་མདའ་བརྒྱུགས་གི་དེ་ཡིན་ན་ད་སྟོང་དཔོན་ཚང་ཁྱེད་ཀ་ད་དགྲ་ལམ་ཐོན་ནི་རེད། དབང་སྡུད་ཆེ་ནི་རེད། ད་ཅི་ཧ་དེ་ཁོང་ཆ་གི་བྲག་ར་ཟིག་གི་ནང་ང་བསྡུས་བཏང་ནི་ད་ད་ཧ་གི་འགྱོ་ས་འདུག་ས་གཅིག་གཅིག་ག་མ་ཡོད་དེ། ད་ཁོང་ཆ་གི་དེ་ནས་ཅི་ཧུས་ལག་གི་རྟ་དེ་ཆ་ཚང་བོ་སི་ར་ལོན་ནི་མི་ཚད་གི། ད་དེའི་ཅི་ཧ་དེ་ཁོང་ཆ་གི་བཟུང་ཁྱེར་ཡོང་ནི་ད། ད་ཚོད་ཡིན་ན་ད་དཔོན་པོ་ཚང་ཁྱེད་ཀྱི་ཁྲིམས་ར་ནང་ཁྲིམས་ཁང་ནང་བསྡུས་ནི་ད་བཞག་བཏང་ཡོད། ད་དེའི་ཅི་ཧ་དེ་ཡིན་ན་ད་ན་ཆུང་ཟིག་ཧ་ལས་པའི་ས་རུ་ཡག་པ། དེ་མི་ཟིག་རེད། ད་ད་རང་བུ་རྒོད་ཙི་རེད་ཟེར་ན་བཤད་ཁ་ཟིག་མི་ཉན་གི། ཁོང་ཆ་གི་ཁྱིམ་མི་གི་ད་ཅིག་འདྲི་གཅོད་དེ་བཤད་གདོང་ཡི་དེ་རིགས་ཡིན་ན་ར་ས་ཕྱོགས་གང་ཟིག་གི་ཡིན་ན་ར་བཤད་ཁ་ཧ་གི་མི་ཉན་གི། དེ་ཟེར་ནི་ཁ་བརྡ་ཡེད་གོ་གི་ད། ད་ལ་མ་འགྲིག་ཟིག་གོ་ཨ་ལ་ཆེའོ། ད་འདི་ཅི་ཧ་བཟུང་བཞག་རྒྱུ་དེ། ད་གི་ཆུ་གཞི་ལ་མི་ན། དེ་ཟེར་ནི་ཁོང་གི་ཧ་རྒན་གི་ད་ཨ་མ་ཁོང་ཉ་ཁ་བརྡ་ཡེད་གི། དེ་དུས་ད་མོའི་སེམས་ཟིག་རང་ཅིག་གང་ཟིག་སྙིང་ནང་ཅིག་མཛེར་མ་འདྲ་གི་ཐང་རྒྱབ་བཏང་ཐལ། ཨོ་ད་ཡིན་མིན་ཟིག་ཧ་གི་མེད་གི། ད་ནང་ནང་གི་ཆོ། ལྷ་ས་བླ་མའི་བུ་དེ་ནི་ད་ཟླ་བ་གཅིག་འདྲ་ཟིག་མི་འགོར་རོ་ནི་མ་རེད། ཟླ་བ་བཞི་བའི་ནང་ཁོ་མོ་སྐོར་དུ་རྒྱག་ནས་ཡོང་ནི་རྫི་ཡོད་ནི་རེད། ད་ལྟ་གི་དེ་རེད། ཟླ་བ་བཞི་བའི་ནང་ཡིན་ནི་རེད། ད་ལྟ་དུ་ཡོང་ནི་ད་ད་ཅང་མོ་ནི་ཐུག་ས་མ་ཡོད་ནི་རེད། གི་ཆ་བོ་ཅང་ཤུར་གཏོང་བ་རྒྱབ་དེ་བཞག་དུ་འགྱོ་ཞོ་རེད། ད་སྟོང་དཔོན་ཚང་གི་རྟ་ཆ་བོ་དེ་དུ་བུད་སོང་ནི་ད་ད་ལྟ་ནི་རམ་མདའ་བརྒྱུགས་གི་བཟུང་བཏང་ནི་ཡིན་ནི་རེད། དེ་རྫི་ནི་ད་ལྟ་གི་རང་མོ་ཅང་གང་ཟིག་ཧ་གི་སྙིང་རླུང་འདྲ་ཟིག་སྟོད་དེ་འཚང་ནི་ད་ད་མཚན་གང་བ་ཉི་ཚེ་ཆེ་ཡོང་ཧ་གི་མ་ཡོང་ཐལ། དེ་ནས་ད་མོས་འདང་ཟིག་རྒྱབ་འདང་ཟིག་རྒྱབ་དེ་ཡིན་ན་ཡ་ད་མོ་དེ་ཁྱེར་ཡིན་ན་ཞིག་སྐྱོབ་དགོ་གི། ད་མོ་དེ་ཅིག་ཧ་གི་ཁྲིམས་དེ་ནས་ཅིག་ལོན་ཚུལ་ཟིག་ཨེ་ཡོད་གི། ད་ད་མོ་ཧ་གི་ཐབས་ཤེས་ཟིག་གཅིག་མ་གཏོགས་མེད་གི། ཐབས་ཤེས་གཅིག་གོ་དེ་ད་མོ་འདི་སྟོང་དཔོན་གི་བུ་དེ་ཧ་ར་འབྲེལ་བ་ད་འཛིན་དགོ་གི། ད་མོ་སྤྱིར་བཏང་གི་ཅིག་གི་ཉིད་ཀྱི་བཟའ་ཚང་འདྲ་བོ་ཡིན་ན་ཟིན་ན་དཔེ་མེད་གི་མོ་འདི་ན་སི་ར་བཤད་དུ་དེ་ཡེ་གོ་ནི་རེད། ད་མོ་ཅིག་ཧ་གི་ཡ་འདྲ་བོ་མ་བཟོས་བསྡད་དོན་ནི་རེད། ད་མོ་ཅིག་ཧ་ར་ཧ་གི་ཅིག་ཡ་འདྲ་བོ་ཡིད་བསྡད་དོན་ནི་ད་འབྲེལ་བ་འདྲ་བོ་བཟུང་བསྡད་དོན་ནི་ད་ད་རང་ང་ཅིག་དེའི་དོན་ནས་ཧ་གི་མོ་ཆི་ཟིག་ཡེ་དགོ་ན་ད་ཞིག་ཡེ་དགོ་གི། ད་མོ་འདིས་སྟོང་དཔོན་གི་བུ་དེ་ཅིག་ནང་ང་ཟིག་ཨ་ལོན་ལྟ་རྒྱུ་མི་དེ་མ་ཡིན་པས་ད་མོ་རང་ཐབས་ཤེས་ཟིག་ཧ་གི་མེད་གི། དེ་བསམ་ད་མོ་དེ་སེམས་ཐག་འདྲ་བོ་བཅད་དེ་དེ་ཡིན་ན་ད་སྟོང་དཔོན་གི་བུ་དེ་མོ་སི་ར་ཅིག་ཨེ་བཤད་ད་ཅིག་བཤད་ན་ད་ད་མོ་རང་ཅིག་ཨ་ཤི་གི་ཁ་འདྲ་བོ་ཉན་དགོ་གི། དེ་བསམ་ན་དེ་ཡིན་ན་ད་ནི་ད་ད་རང་སྟོང་དཔོན་གི་བུ་ཡང་ད་དེ་མི་བ་ར་མྱི་རེ་མངགས་ནི་ད་མོ་ཅིག་རེ་སྐད་དྲི་བསྐུར་དེ་རེ་ཡོད་གི། ད་ད་གི་མོ་ཧ་ར་ར་སྐད་བསྐུར་ནི་ད་ད་གི་གཉིས་བ་ར་ཅང་ཞིག་གི་ཞིག་སྐད་བསྐུར་ནི་ཁ་བརྡ་ན་དེ་མི་ཡེ་གི་འདུག་དགོ་ནི་མ་རེད། གི་གཉིས་ཅང་ཞིག་གི་ཞིག་ཐུག་ནི་ཁ་བརྡ་ཡིན་ན་གི་གཉིས་ཀ་ཞིག་གི་ཞིག་སྐད་ཆ་ནམ་འཕྲོད། གི་གཉིས་ངོ་ནི་ཤི་ཏི་ཛི་ནི། ད་གི་ད་མོ་ཞིག་ཐུག་ད་ཛི་ནི་ད་ད་ད་གི་སྟོང་དཔོན་གི་བུ་རང་སྒེར་སྒེར་རེད། དེ་ད་ད་ད་མོ་ཐུག་ཐལ། དེ་ཡི་ད་ལྟ་གི་ཁོང་གཉིས་ཁེ་རེ་ད་ཁ་བརྡ་ཡིན་ན་དེ་ཡིན་ན་བརྡ་ནི་ད་ལྟ་གི་མོ་རྫི་ནི་ད་ཁྱོད་མོ་ཀྱག་ཀྱག་གི་ད་སེམས་འདྲ་ཟིག་ཤོར་དོ། ད་མོ་ད་ལྷ་ན་ཤི་གི་འདུག་ནི་མོ་རང་ང་ཅིག་ག་ད་ཁྱོད་མནའ་མ་ལས་ན་དེ་རྫི་ནི་བཞག་གི་དེ་ཡིན་ན་ད་མོ་འདི་ཉི་མ་དུམ་ཚིག་ག་བསམ་བློ་བཏང་ནི་དེ་ཡིན་ན་ད་ཁྱོད་འདི་མི་དཔོན་པོ་ཆེ་ཟིག་གི་བུ། ད་རང་མ་འོང་བ་ན་ཁྱོད་དཔོན་པོ་རེད། ད་སྟོང་དཔོན་གི་འཕྲོ་ནི་ད་ཁྱོད་རེད། ད་དེ་མི་ཟིག་ག་མོ་རང་ང་ཅིག་མནའ་མ་ཟིག་འགྱོ་ཐུབ་ན་ད་མོ་ད་ཤི་གི་ཧ་ལས་པ་རེད་མོ་བསམ་གི། དེ་ཡིན་ན་ད། གི་གཉིས་ལྷ་ན་དེར་གི་ནི་ཏག་ཏག་འདུག་ནི་ཨེ་ཡིན། ད་ཁྱོད་འདུག་རྒྱུ་འདོད་པ་ཡོད་ན་གི་གཉིས་འདུག་ག་ཡིན་ན་གི་གཉིས་མ་བསྡད་གོང་མོ་ཅིག་ཆ་རྐྱེན་འདི་བཤད་རྒྱུ་ཡོད་ད་གི་མོ་ཅིག་བཤད་ནོ་དེ་སོ་ཁྱོད་གི་ཁ་ཨ་ཉན་ཉན་ན། ད་མོ་ཁྱོད་ར་ཤི་གི་ཧུ་གི་དང་ལེན་འདྲ་བོ་ཡེ་ད་དེ་ཟིན་ནི་ཡིན་ད། རང་ང་ཁྱོད་ཆི་ཟིག་བཤད་བཏང་ན་ཁོ་ཧུ་གི་ཁ་མི་ཉན་རྒྱུ་ཟིག་ད་ཧུ་གི་དེ་ཟིག་མེད་ཟེར་གི། དེ་ནས་ད་མོ་ཟིན་ནི་ད་ད་ཅིག་ཟིག་ག་གི་གཉིས་ལྷ་ན་བསྡད་བཏང་ན་ད་མོ་ཅིག་ཧུ་གི་རེ་བ་རེ་བཏོན་ན་མོ་ཅིག་སྒྲུབ་བསམ་རྒྱུ་ཅིག་བྱ་བ་རེ་ཡོད་ན་མོ་ཅིག་འགྱོ་ཉིན་འདུག་ཉིན་རེ་ཡིད་བཏང་ན། དེ་ཁྱོད་མོ་ཅིག་ཧུ་གི་ཅིག་བྱ་བ་དོན་དག་དེ་སོ་ཡག་པ་ཡིན་ན་སྒྲུབ་ཨེ་བ། ད་ལྟ་གི་མོ་ཅིག་འགྱོ་ཉིན་འདུག་ཉིན་རེ་ཡིད་བཏང་ན་ཁྱོད་མོ་ད་གི་ཅིག་གུ་ཡངས་འདྲ་བོ་བཟོད་སྒོམ་འདྲ་བོ་གཏོང་ཨེ་བ། དེ་ཟིན་ནི་བཤད་ནི་ཡིན་ད། ཧུ་གི་དེ་ཚ་ཟིག་རང་ཁྱེད་ཀྱི་བསམ་བློ་གཏོང་མི་དགོ། ད་ཁྱོད་ཅིག་ཁོས་སྒྲུབ་ན་བ་རྒྱུ་བྱ་བ་ཟིག་ཡོད་ན་ཁོས་ཁྱོད་སྒྲུབ་ད་སྒྲུབ། ད་ལྟ་གི་ཁྱེད་ཀྱི་ཅིག་འགྱོ་ཉིན་འདུག་ཉིན་ར་དེ་མི་ཡེད་ན་མ་རེད་མི་ཡིད་བཏང་ན་ཁོས་ཁྱོད་དེ་ལྟ་བཟོད་སྒོམ་གུ་ཡངས་ཡེད་ཐུབ་ནི་རེད། ཁོ་རང་ང་སེམས་ནི་ཏག་ཏག་ཁྱོད་མོ་བསམ་རྒྱུ་མེད། དེ་ཟིན་ནི་དེ་ཡག་དེ་ནི་ད་མོ་ར། ད་ཧ་གི་མོ་དེ་སྟོང་དཔོན་གི་བུ་དེ་དགའ་བཏང་ནི་ད་མོ་ཧ་གི་ཅིག་མོ་སྔར་གི་ད་རོགས་ཧ་དེ་བརྗེད་དེ་སེམས་འགྱུར་སོང་ནི་མ་རེད་ད། ད་མོ་མྱི་དེ་སྐྱོབ་རྒྱུའི་ཆེད་དུ་དེའི་དོན་ནས། ད་མོ་རང་ང་དེ་མ་ཡིན་པའི་ཅིག་ཧ་གི་བྱ་བ་དོན་དག་ཟིག་ད་མོ་གི་ལས་ཟིག་མི་ཤེས་གི་དེ་གི་ད་མོ་དེ་སྟོང་དཔོན་གི་བུ་དེ་ད་འདྲེ་ར་འདྲ་བོ་བཟུང་ནི་ད་ད་ཧ་ར་ཐག་འདྲ་བོ་ཉེ་གབ་ཅིག་གི་བསྐྱར་ནི་དེ་ཡིན་ནི་ད་ལྷ་ན་འདུག་རྒྱུ་ཐག་གི་བཅད་བཏང་། དེ་ནས་ནི་ད་སྟོང་དཔོན་གི་བུ་ད་ཁོང་གཉིས་ར་བཟའ་ཚང་ཟིག་ནང་བཞིན་གི་ད་ཤི་ཁ་ཤི་གི་འབྲེལ་བ་འདྲ་བོ་བཟུང་ནི་ད་ད་ལྷན་འགྱོ་ལྷན་འདུག་ཡིན་ནི། དེ་ཡི་ད་ཁོང་ཆོ་མ་ར་ལམ་ནས་ཡོང་ནི་དེ་ཡིན་ན། ད་ཁོང་གི་ཧ་མ་གཉིས་ཀ་ཡིན་ན་ར་ད་མོ་ལུས་ཚུལ་བྱ་ཚུལ་འདི་ཆ་ཚང་བོ་ཤེས་ནི་རེད་ད། ད་མོ་ཅིག་ཁག་མེད་གཡོག་མེད་ཡོང་དོ་ནོ་འདི་ཧན་གི་ད་མོ་ཐབས་ཤེས་མེད་ནོ་ཆ་ཚང་བོ་ཤེས་ནི་གི་ད་མོ་ཅིག་གུ་ཡངས་བཟོད་སྒོམ་འདྲ་བོ་གཏོང་གི་བསམ་ཤེས་འདྲ་བོ་ཡེད་གི། དེ་གི་ད་ཁོང་ཆ་ག་མ་ར་འགྲོ་ནི་ཡོང་ནི་དེ་ཡིན་ན། ད་ཁོང་ཆ་གི་ཅིག་སྟོང་དཔོན་ཚང་གི་སྐར་སྐོར་ད་ད་དབུ་རོགས་དེ་སོ་ཆ་ཚང་བོ། ད་ཁྱེད་གཉིས་ཀ་མ་ར་ཡུལ་བ་མ་ཐོན་གོང་ནས་དབུ་ལམ་ནས་ད་ཁྱེད་གཉིས་བཟའ་ཚང་ཡིན་ནོ་རྟེན་འབྲེལ་འདྲ་བོ་ད་ཁོང་ཆ་གི་སྒྲིག་དགོ་གི་ཟེར་གི་ད་ཚང་མས་ཅིག་ཁ་བཏགས་འཐེན་སྐྱིད་པོ་ཡིས་དེ་རིགས་ཡིས་ད་འདི་ནི་ད་ཁོང་གཉིས་ཀ་ཅིག་བཟའ་ཚང་ཟིག་ཡིན་ནོ་ད་ཅིག་སྟོན་མོ་ཟིག་ག་ཆུང་ཆུང་ཟིག་ཡིན་ནི་འདྲ་བོ་དེ་མོ་ཟིག་གི་ད་བཟོ་འདྲ་བོ་ཡིས་ད་འདི་ནི་ད་ད་ལྟ་ཡིན་ནི་ཁོང་ཆ་ག་ཟླ་བ་གཅིག་ལྷག་ཟིག་འགོར་ནས་འཕྲོ་གི་ད་མ་ར་ཁོང་ཆ་གི་ཡུལ་ཕྱོགས་དེ་ཐོན་བཏང་ཐལ། ད་ཁོང་ཆ་གི་ཡུལ་ཕྱོགས་གི་ཐོན་ནི་དེ་ཡིན་ན་ད་འདི་སྟོང་དཔོན་ཚང་གི་མཁར་རྫོང་དུ་སྟོང་དཔོན་ཚང་གི་ཁང་བ་དུ་ཡོད་ས་བོ་དུ་གླང་ཆེན་སྟག་མོའི་མཁར་རྫོང་ཟེར་གི། གླང་ཆེན་སྟག་མོའི་མཁར་རྫོང་ཟེར་རྒྱུ་བོ་དུ་ད་ཁོང་ཆ་གི་ས་གི་དུ་ནས་ཧ་ར་ད་སོང་ས་གི་དེ་མི་རྫ་རི་བྲག་རི་མཐོ་ས་ཟིག་གི་བར་ན་ད་ཧ་ལས་པའི་བྲག་རྫོང་བརྟན་པོ་བྲག་རྫོང་མཐུག་པོ། ད་དེ་མི་བྲག་རྫི་ད་ད་གླང་ཆེན་ཟིག་འཁྲིས་དེ་ཉལ་དོ་ནི་འདྲ་འདྲ་ཟིག་ག་ད་དེའི་གླང་ཆེན་དེའི་སྟག་མོའི་ཁུག་རེད་བསམ་སྐྱ་པོ་དེའི་ཐད་ན་ད་འདིའི་སྟོང་དཔོན་ཚང་གི་ད་མཁར་དང་ཁང་བ་དུ་ལུས་བཏང་ཡོད་ནི། ད་དེའི་བྲག་རྫོང་དུ་བརྫིས་ན་ཧ་ལས་པའི་བྲག་རྫོང་མཐོན་པོ་ད་ཅིག་བརྟན་པོ་གི་ད་དེའི་མཐའ་ཟིག་ཅིག་མྱི་ཟིག་ཤོར་སོང་ཐར་སོང་ཟེར་རྒྱུ་ཟིག་ཧ་གི་མེད་ནི། ད་མ་ར་མདོ་ཁུར་ཟིག་བུད་ཅོག་ས་དུ་མི་ཧ་གི་མེད་ནི། ད་སྟག་མོའི་ཁུག་ཚ་ནས་མ་ར་མདོ་བུད་བཏང་ན་ད་ལུང་མདོ་ཟེར་ནི་དེའི་ལུང་མདོ་ཁུར་བོ་སྲུང་བསྡད་ན་གཞན་པའི་ད་དེའི་གླང་ཆེན་སྟག་མོའི་ཁུག་གི་དེའི་བྲག་རྫོང་དེའི་མཐའ་ཡར་བཞི་དུ་ཧ་གི་སྲུང་དགོས་ས་ཟིག་ད་དེ་མོ་ཟིག་མེད་དེ། ད་དེ་མོ་གི་བརྟན་པོ་ཟིག་རེད། དེ་མོ་ཟིག་གི་རྫོང་གི་ནང་ད་མོ་དུ་སང་གི་མནའ་མ་རེད། ད་ཁྱོད་དུ་སོང་ད། དུ་ཡི་ད་དུ་ནི་ད། ད་ཅིག་ཟེར་སྐད་འཕྲོད་སྦྱོར་དུ་སོ་ཡག་པ་ཟིག་གི་ཉི་མ་བལྟས་ད་དུ་ནི་ད། ད་སྟོན་མོ་བཀྱག་ད། ད་རང་ང་ཅང་སྟོང་དཔོན་ཚང་གི་སྟོན་ཆེན་ཡིན་ད་དུ་ནི་ད་དུ་ཡིན་ནི། ད་རང་ང་ཅང་ཁོང་གི་ཧར་རྒན་ད་ད་སྟོང་དཔོན་གཉིས་ཀ་ཡིན་ན་ད་ཞིག་གི་ཞིག་གི་ཁ་ལྟ་འགྲུབ་བཟང་ཡིན་ནི་རེད། ད་དུ་སུ་ངོ་ད་ཀུན་པོ་གི་ད་རང་མོ་རྫི་ནོ་ཤེས་གི་ད་རང་ཅིག་འཇོག་ས་འདྲ་མི་ཆི་དེ་འདུག་ད་མོའི་སེམས་ན་ཅིག་སྟོང་དཔོན་ཚང་གི་མནའ་མ་ཟིག་ཡིན་བསམ་རྒྱུ་ཟིག་ད་ཅིག་འདི་ཟིག་ག་ད་སྟོན་མོ་ཡིན་ན་སྐྱིད་པོ་ཡོད་གི་བསམ་རྒྱུ་ཟིག་མེད་གི། ད་མོའི་མྱི་དུ་ད་འདི་མཁར་རྫོང་འདིའི་ནང་གི་ད་ཁྲིམས་ཁང་དུ་གང་ཟ་ཡོད་ད་དུ་ཟིག་ག་ད་བསྡུས་བཏང་བ་ནི་རེད། ད་མོའི་དུ་ཅིག་མྱི་གི་ཟིག་རིག་ཨེ་ཐུབ་བ། ད་དུ་མོའི་ཆི་རིག་ནག་ཤི་ཧུག་དགོས་བ་དུ་བསམ་ནི་ད། ད་མོ་ཅང་ཐོམ་མ་འདྲ་ཡིན་ནི་རེད། ད་དེ་གཡོག་མོ་སོ་ཡིན་ན་རེད། ད་གཡོག་པོ་སོ་ཡིན་ན་རེད། ཅིག་ཧུག་གི་བློ་གཏད་འཇོག་ཐུབ་ས་ཟིག་ད་མོ་ཅིག་སྐད་ཆ་འདྲི་འཇོག་ས་ཟིག་ད་ཙིག་གི་མེད་གི། ད་མོ་ཅིག་ཐབས་ཤེས་གང་ལག་གི་ད་གང་ཟིག་ག་ཡོད། ད་ཁྲིམས་ཁང་དུ་གང་ཟེར་ན་མོ་དུ་ཅིག་ཧུག་གི་འདྲི་རྒྱུ་འདྲ་བོ་ཨ་བ་བལྟས་ནི་དུ་ཡིན་ནི་བསྡད་ན། ད་སྟོན་མོ་སོ་ཚར་ནི་ད་དུ་ཡིན་ནི་ད་དུ་གི་ཉིན་ཚིག་ཟིག་ག་ད་མོ་འདྲི་ས་ཟིག་ཆི་ད་གཡོག་མོ་ཟིག་ག་ད་ཧ་ར་ས་ར་ཟིག་མངགས་ནི་དུ་ཡིན་ནི་དྲིས་ན།